རི་གོང་མའི་དབར་འདྲ་མཉམ་གྱི་གནས་བབ་བྱུང་བ་རྣམས་ཡང་དག་ངོས་འཛིན་ཐུབ་ན། དེ་ནི་རྒྱ་བོད་མི་རིགས་གཉིས་ཀྱི་དབར་ལ་མཛའ་མཐུན་བྱུང་གཞི་མ་རེད་དམ་ཞེས་ཞུ་གི་ཡོད། དྲིས་ལན་བཞི་པ། དོན་དུ་མི་རིགས་དབར་འགལ་ཟླ་བཟོ་མཁན་ངོ་མ་སུ་རེད་དམ། མགོ་སྐོར་བསླུ་བྲིད་དང་རྫུན་ནག་དྲག་སྤྱོད་ཀྱི་ཐབས་ལམ་ཁོ་ནར་བརྟེན་ནས། མངའ་འབངས་འཛིན་སྐྱོང་གི་སྲིད་བྱུས་ཤིག་ལ་མཚོན་ན། ཆེས་ཞེད་སྣང་དགོས་ས་དེ། རྒྱལ་ཁོངས་མི་མང་གིས་སྲིད་གཞུང་མངོན་སུམ་དུ་མཐོང་བའི་དུས་ཚོད་དེ་ཡིན་ལ། སྐབས་དེ་ནི་ཁོ་ཚོར་འཇིགས་རུང་གི་ཉམས་སུ་མགོ་རྟིང་སློག་འགྲོ་བའི་མཐའ་མའི་དུས་ཚོད་དེ་ཡིན་པའི་རྐྱེན་གྱིས་སོ། ཁོ་ཚོ་དྲི་བ་བཞི་པ་ཟེར་བའི་ཐོག་མར། ཕྱི་ལོ་2011ཟླ་བདུན་པར། གོང་ས་མཆོག་གིས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིར་བཀའ་ལན་སྐྱོན་སྐབས། དཔེ་ལེན་གྱི་ཚིག་རྐྱང་ལོག་ནས་ང་ཚོར་རྒྱལ་ཁབ་གང་ཡིན་ཡང་མི་མང་ལ་གཏོགས་པ་ལས། སྲིད་ཏང་གང་ཞིག་གམ། རྒྱལ་པོ་གང་ཞིག་ཡང་ན་བསམ་བློའི་འགོ་ཁྲིད་སུ་ཞིག་ཡིན་ཡང་དབང་མི་སྲིད་པ་མཐོང་བྱུང་ཅེས་གསུངས་པ་དེ་ལུང་དུ་དྲངས་ནས། བཀའ་སློབ་དེ་ནི་མི་རིགས་ཕན་ཚུན་བར་ལ་འགལ་ཟླ་བསླངས་པ་རེད་ཅེས་འུར་བརྗོད་ཆེན་པོ་ཞིག་བྱས་འདུག་གོང་ས་མཆོག་གི་བཀའ་སློབ་དེའི་མཐའ་མའི་བསྟན་དོན་སྙིང་པོ་ནི། ཚོགས་སྒེར་གང་ཡང་རུང་བའི་སྒེར་གཅོད་སྲིད་གཞུང་གི་འོག་ནས་རང་དབང་ཟེར་བ་དེ་གླེང་ཐབས་མེད་ལ། རང་དབང་མེད་པའི་བདེ་སྐྱིད་ཟེར་བ་ཞིག་དེ་བས་མེད་ན། མི་རྣམས་ངེས་པར་མང་གཙོར་བསྐྱོད་དེ། རྒྱལ་ཁབ་དམངས་ལ་དབང་བ་ཞིག་བྱེད་ཐུབ་པ་དགོས་ཞེས་གསུངས་ཡོད་པ་ལས། དེར་མི་རིགས་ཕན་ཚུན་འགལ་འབྲེལ་ལ་ཤུགས་རྐྱེན་ཐེབས་པའི་བཀའ་སློབ་ཅིག་གསུངས་མེད་པ་འདི་རེད། ཡིན་ན་ཡང་། དམངས་ལ་དབང་བའི་རྒྱལ་ཁབ་ཟེར་དུས། སྒེར་གཅོད་དབང་སྒྱུར་མཁན་ཚོས་གཉིད་ལ་གྲི་བཙུགས་པ་ལྟ་བུའི་ན་ཟུག་སྐྱེ་ཡོང་ཆེད། དམངས་ལ་དབང་བའི་རྒྱལ་ཁབ་བམ། ཐམས་ཅད་དམངས་ཀྱིས་ཐག་གཅོད་དགོས་པའི་ཐབས་ལམ་དེ་ལ་སྐུལ་སློང་བྱས་ཡོད་དུས། སྒེར་གཅོད་དབང་སྒྱུར་མཁན་ཚོར་ཞེད་སྣང་དངངས་འཚབ་དང་བཅས་ཏེ་གཞན་དུ་ཁ་བསྒྱུར་ཏེ་བྱེད་སྟངས་གསར་བ་ཞིག་འགོ་རྩོམ་ཡོང་བ་ནི་ཁོང་ཚོའི་རྩ་བའི་ལངས་ཕྱོགས་ཡིན། དོན་ངོ་མའི་མི་རིགས་ཕན་ཚུན་བར་ལ་འགལ་བ་སློང་མཁན་རྒྱ་ནག་གཞུང་ལས་གཞན་པ་གང་ན་ཡོད། དཔེར་ན། ཕྱི་ལོ་2008ལོའི་ཤི་གུར་དོན་རྐྱེན་སྐབས་སུ་ལྷ་སར་གནས་སྡོད་རྒྱ་རིགས་ཚོང་པ་ཁ་ཤས་འདས་གྲོངས་སུ་ཕྱིན་པ། རྒྱ་མིས་ཆེད་མངགས་དམར་གསོད་བཏང་བ་རེད་ཅེས་གསར་འགྱུར་བརྒྱུད་ལམ་ཁག་ལ་མཚན་སྨད་འུར་སྒྲོག་བྱས་ཏེ། འགལ་བ་ག་ཚོད་ཅིག་བཟོས་ཡོད། དེ་བཞིན་གོང་ས་མཆོག་གིས་ལོ་འདིའི་ཨོ་རྩལ་འགྲན་ཚོགས་རྒྱ་ནག་ཏུ་འཚོགས་རྒྱུར་སྔ་ཕྱིར་འཛམ་གླིང་ཡོངས་གྲགས་ཀྱི་རྒྱབ་སྐྱོར་ག་ཚོད་གནང་བའི་དངོས་བདེན་ཤེས་བཞིན་དུ། དེ་ལས་ལྡོག་སྟེ་ཨོ་རྩལ་རྒྱ་ནག་ཏུ་འཚོགས་རྒྱུར་གོང་ས་མཆོག་གིས་བར་གཅོད་བཏང་རབས་རྒྱ་ནག་གཞུང་གིས་རྫུན་གཏམ་བསྟུད་མར་སྤེལ་ཏེ། བོད་རྒྱ་མི་རིགས་བར་ལ་ཆེད་མངགས་ ཤེལ་སྒོ་ག་ཚོད་བསླངས་པ་འཇིག་རྟེན་ཀུན་གསལ་ཡིན། ཡང་དེར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ན། མངོན་སུམ་འཛེམ་མེད་ངང་བོད་རིགས་ཕུད། མི་རིགས་གཞན་རྣམས་བོད་ནས་ཕྱིར་འབུད་གཏོང་རྒྱུ་འདྲ་བཤད་པ་ཞིག་ཡིག་ཆ་དེའི་མགོ་མཇུག་བར་གསུམ་གང་དུའང་མེད་པ་ཡོད་པར་སྨྲ་བའི་མངོན་སུམ་ལ་བསྙོན་པའི་འཁྱོག་བརྗོད་ཀྱིས། རྒྱ་བོད་མི་རིགས་དབར་འགལ་ཟླའི་དཔེ་ལེན་རྩིག་གྱང་ཞིག་བསྐྲུན་དགོས་དོན་ཡང་གང་ཡིན་ནམ། བཙན་བྱོལ་བོད་གཞུང་གིས་སྐབས་དེར་སྤྲད་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་། བོད་ནང་གཏན་དུ་གཞིས་ཆགས་པ་དང་། དུས་ཡུན་རིང་པོ་ནས་གནས་སྡོད་འཚར་ལོངས་བྱས་པ་རྣམས་ཕྱིར་འབུད་བྱེད་རྒྱུ་ང་ཚོའི་ཀུན་སློང་མིན། ང་ཚོའི་སེམས་འཚབ་བྱེད་གཞི་རྒྱ་རིགས་གཙོས་པའི་མི་རིགས་གཞན་འབོར་ཆེན་སྤོ་བཤུད་བྱེད་རྒྱུའི་ཀུན་སློང་བྱས་པའི་དབང་གིས་ད་ཡོད་སྤྱི་ཚོགས་ལ་འཕོ་འགྱུར་དང་། བོད་མི་རྣམ་གྲངས་ཉུང་ཆགས་པ། བོད་མི་རྣམས་གྲངས་ཉུང་ཆགས་པ། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཉེན་ཚབས་བཟོ་གི་ཡོད་པ་དེ་དག་ཡིན་ཞེས་གསལ་པོར་འཁོད་ཡོད་པ། འཁོད་ཡོད་པ་མ་མཐོང་བ་ག་ལ་ཡིན། དྲི་བ་ལྔ་པ། ༸གོང་ས་མཆོག་ལས་ལྷག་པའི་བོད་མིའི་ཚབ་མཚོན་གཞི་གང་ན་འདུག་དེ་ལྟར་ཡང་རྒྱ་ནག་གཞུང་གིས་བོད་མི་རྣམས་ལ་ལྟ་སྟངས་གཅིག་ཡོད་པ་ནི། བོད་མི་རྣམས་ནི་ཆོས་དད་པས་ཁོང་ཚོའི་འཇིག་རྟེན་གྱི་ཐབས་དབང་ལ་གྱོང་གུད་དང་ཚོད་འཛིན། དབང་སྒྱུར་ཐེབས་ཀྱི་ཡོད་པར་འདོད་ཀྱི་ཡོད་ལ། བསྒྲགས་བཞིན་པའང་རེད། ལྟ་སྟངས་འདིས་བོད་མི་རིགས་ལ་རྨོངས་དད་ཡོད་པ་དང་། བླ་མའི་དབང་སྒྱུར་གྱི་ཡོད་པ། རྗེས་ལུས་ཀྱི་བསམ་བློ་ཡོད་པར་ཧམ་བཤད་བྱ་རྒྱུ་ནི། རྒྱ་ནག་མི་མང་གིས་བོད་མི་མང་ལ་ལྟ་ཚུལ་འགྱུར་བ་ཐེབས་གཞི་གཙོ་བོ་ཞིག་ཆགས་པར་རེ་བ་ནི། གཙོ་བོ་ཞིག་ཆགས་པར་རེ་བ་ནི་ཧ་ཅང་གསལ་པོ་རེད། ཡིན་ན་ཡང་། གུང་ཁྲན་ཏང་གིས་བྱ་འཕུར་བ་ལྟ་བུའི་སྤྱི་ཚོགས་ཡར་རྒྱས་འགྲིམ་ཞིང་། ལྷ་ཡུལ་ལྟ་བུའི་བདེ་སྐྱིད་མྱོང་བཞིན་པར་བསྙད་པའི་རྨོངས་དད་མེད་པ་དང་། བོད་མིའི་རྗེས་ལུས་ཀྱི་བསམ་བློ་མེད་པས། བོད་མི་གུང་ཁྲན་ཏང་མི་རྣམས་ལ་ཉིན་རྒྱུན་དུས་གཅིག་ཏུ་རང་དབང་ཐོག་བོད་ཀྱི་ཚབ་མཚོན་པ་སུ་ཡིན་མིན་འོས་ཤོག་འཕེན་བཅུག་པ་ཡིན་ན། ཉིན་མོ་དེར་གུང་ཁྲན་ཏང་གཞུང་ལ་བློ་སྐྱེད་གསར་པ་ཞིག་འབྱུང་ངེས་ལ། སྔར་འགྱུར་ཕྱི་བསྡམས་ཀྱི་མདུན་ལམ་གསར་པ་ཞིག་ཀྱང་འབྱུང་ངེས་པ་ནི་ཐེ་ཚོམ་མེད་པ་ཞིག་རེད། ཕྱི་ལོ་2002་ལོ་ནས་ཚུགས་པའི་རྒྱ་བོད་འབྲེལ་མོལ་གྱི་བརྒྱུད་རིམ་ཁྲོད། དམིགས་བསལ་སྐུ་ཚབ་གཅིག་གིས་ཀྱང་རྒྱ་ནག་གཞུང་གི་དཔོན་རིགས་ཚོར་བོད་མིའི་ཚབ་མཚོན་སུ་ཡིན་ལྟ་འདོད་ཡོད་ན། འོས་འཕེན་དུ་བཅུག་པ་དང་ཞེས་གོ་བརྡ་གསལ་པོ་སྤྲད་པ་བཞིན། ཅི་སྟེ་ཁྱེད་ཚོར་བློ་རྒྱ་ཡོད་ན། ༸གོང་ས་མཆོག་ བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་མིན། བོད་མི་ཚོས་བསམ་ཚུལ་འབྲི་རྒྱུའམ། ཡང་ན་རྒྱ་ནག་གཞུང་དང་གོང་ས་མཆོག་གཉིས་ལས་སུ་ཞིག་བོད་མིའི་མགྲིན་ཚབ་པ་ཡིན་ནམ། གང་རང་དབང་གི་འོས་ཤོག་འཕེན་དུ་བཅུག་དང་། དེ་དུས་བོད་མི་རིགས་ཀྱི་ས་མེར་དང་རྡོ་མེར་གྱི་དཔེ་རུ་རྙོག་གཞི། དཔེ་རུ་བསྐྱལ་ཏེ། ཁྱེད་ཚོ་ཁ་ཕྱིར་རྡོ་རྗེ་རྒྱ་གྲམ་གྱི་སྟེང་དུ་གཡོ་བ་མེད་པའི་གནས་སུ་འགོད་ངེས་པ་ཡིན་པས། ཕན་ཚུན་རྩོད་རྙོག་གི་གཞི་མ་གཅིག་གཞི་མ་གཅིག་གང་ལྷག་མི་སྲིད་པ་ཡིན་ནོ་ཞེས་བཤད་རྒྱུ་དེ་ཡིན། དྲིས་ལན་དྲུག་པ། གོང་ས་མཆོག་གིས་ཐུགས་སྨོན་གནང་བ་དེ་འདྲ་བཞེད་དོན་ཅི། དངོས་གནས། གོང་དུ་ཞུས་པ་བཞིན་བོད་མི་ཚོའི་ཤི་གསོན་གྱི་མཐའ་མའི་ཐག་གཅོད་ཀྱང་གོང་ས་མཆོག་དང་གོང་ས་མཆོག་གི་ལྟ་དགོངས་སྤྱོད་གསུམ་བོད་དུ་གདན་འདྲེན་ཞུ་རྒྱུ། བོད་ཀྱི་རང་དབང་གི་ཆེད་གནང་གི་ཡོད་ན། བོད་མི་ཚོས་ཚེ་སྲོག་ལས་ལྷག་པའི་གལ་ཆེན་ཞིག་ཡོད་པ་དེ། གོང་ས་མཆོག་དང་། ཡང་ན་གོང་ས་མཆོག་གི་གཉེན་པོ་བྱེད་པའི་རང་དབང་ཁོ་ན་མ་རེད་དམ། གནད་དོན་འདི་གཅིག་པུས་གོང་ས་མཆོག་གིས་བོད་ཀྱི་ དཀྱིལ་སྙིང་མཚོན་ཐུབ་མིན་དངོས་ར་གསལ་སྤྲོད་བྱས་འདུག་པས། ད་དུང་དྲི་བ་གཏོང་དགོས་ཅི་ཡིན། ད་དུང་དྲི་བ་གཏོང་དགོས་ཅི་ལ་ཐུག་ཕྱི་ལོ་2009ལོ་ནས་བོད་ཕྱི་ནང་གཉིས་སུ་བོད་མི་35ས་རང་ལུས་མེར་སྲེག་བཏང་བའི་བོད་མིའི་བློས་གཏོང་དང་སེམས་ཐག་ཆོད་པོས་འཛམ་གླིང་མི་མང་ཡིད་སྨོན་སྐྱེ་གཞི་ཡོད། ཁོང་ཚོའི་ཚེ་འདིའི་ལུགས་སྲོལ་བློས་གཏོང་གིས་བོད་ཀྱི་བདེ་དོན་རྩོད་ཀྱིན་པས། བོད་མི་རིགས་ཀྱི་བླ་ན་མེད་པའི་རྒྱུ་འབྲས་རིག་གནས་ཀྱི་ངོས་ནས་བཤད་ན། ཁོང་རྣམ་པ་ཚོས་ཤི་རྨས་བསྟན་སྲུང་ཐབས་ཀྱི་སྨོན་ལམ་རྒྱག་པ་ལ་དྲི་བ་འདོན་དགོས་པ་ཞིག་རེད་དམ། བོད་མི་35རང་སྲོག་གཏོང་དགོས་པའི་རྒྱུ་མཚན་ལ་གོ་ཤེས་ཉན་འཇོག་ཁྱོན་ནས་མེད་པར། ད་དུང་བོད་མི་ཚོས་བསྔོ་བ་སྨོན་ལམ་བྱས་ན་ནོར་འཁྲུལ་ཡོད་ཚུལ་དང་ལོག་བཤད་བྱེད་རྒྱུར་འཇིག་རྟེན་འདིར་ངོ་ཚ་ཁ་སྐྱེངས་ཅུང་ཙམ་མེད་པ་དེ་ནི་སུར་མེད་པ་ནི་སེལ་རྒྱུས་ཕོངས་པ་མིན་ན་ཅི་ཞིག་ཡིན་ནམ། རང་སྲོག་བཏང་བའི་བོད་མི་ཚོར་ཚེ་སྲོག་ཀྱང་གཏོང་ཆོག་ཆོག་གི་སྙིང་སྟོབས་ཡོད་ན། ཁོང་ཚོར་འཇིག་རྟེན་འདིར་འཇིགས་སྣང་བྱེད་ལ་ཅི་ཞིག་ཡོད་དམ། ཁོང་རྣམ་པས་ཅིའི་ཕྱིར་རང་གི་ཚེ་སྲོག་གི་རྒྱལ་པོའི་ཤིང་འབྲས་གཞི་རྩ་ འབོད་བཞིན་པ་རེད་དམ། མི་རིགས་འདྲ་མཉམ་གྱི་དར་ཆ་འཁྱེར་བ་རེད་དམ། སྐད་ཡིག་རང་དབང་གི་སྲོག་ཤིང་བསླངས་པ་རེད་དམ། དེ་འདྲའི་རླབས་ཆེན་གྱི་རང་སྲོག་བློས་གཏོང་ལ་གོང་ས་མཆོག་གིས་ཐུགས་སྨོན་མཚམས་སྦྱོར་གནང་མི་ཆོག་པ་ག་རེ་ཡོད་དམ། ཕྱི་ལོ་2008་ཟླ་ལྔ་པའི་ཚེས་12་ཉིན་སི་ཁྲོན་དུ་བྱུང་བའི་གོད་ཆག་བྱུང་སྐབས། ཟླ་འདིའི་ཚེས་15་ཉིན་འཇར་མན་དུ་གོང་ས་མཆོག་ནས་གནས་ཚུལ་དེ་ཐོས་པ་དང་། པར་སོགས་མཐོང་མ་ཐག་ངོས་རང་སེམས་པ་ཤིན་ཏུ་སྐྱོ་བོ་བྱུང་། འབྱུང་ཁམས་གོད་ཆག་དེའི་ཆེད་རང་རིགས་སེམས་ཉིད་གང་མགྱོགས་ང་ཚོ་སྨོན་ལམ་མཆོད་འབུལ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་། ཟླ་བ་དྲུག་པའི་ཚེས་4་ཉིན་བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱི་བཀོད་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སི་ཁྲོན་ཝུ་ཁྲོན་དུ་ས་ཡོམ་བྱུང་བར་བསྔོ་སྨོན་སྐྱབས་འཇུག་ཞུས་ཡོད་ཀྱང་། ཁྱེད་ཚོས་ཕྱི་ལོ་2008་ལོའི་ཟླ་ལྔ་པའི་ཚེས་12་ཉིན་གྱི་སི་ཁྲོན་ཝུ་ཁྲོན་ས་ཡོམ་ཆེན་པོ་བྱུང་ནས་མི་མང་པོ་ཤི་རྨས་ཐེབས་པ་དང་། བོད་རིགས་མི་ཉུང་བ་ཤི་གསོན་ཧ་མ་གོ་བའི་སྐབས་དེར། ཏཱ་ལའི་འཇར་མན་དུ་སོང་ཞིང་། མི་རིགས་ཀྱི་འཇིགས་པ་ཆེན་པོ་འདིའི་སྐོར་ཚིག་གཅིག་ཀྱང་མ་བཤད་ལ། ལྷག་པར་དུ་ལུས་དང་སེམས་ཀྱི་སྡུག་བསྔལ་ཚད་མེད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ལའང་སྙིང་རྗེ་རྩ་བ་ནས་མཚོན་མེད་པ་རེད་ཅེས་བཤད་པ་ནི། མི་ཡི་རིགས་ཀྱི་སྐད་ཆ་བཤད་སྟངས་ཤིག་རེད་དམ། ད་དུང་སྐབས་དེར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱི་སྐྱབས་འགྲོའི་ནང་དུའང་། བར་ལམ་2008་ཟླ་ལྔ་པའི་ཚེས་12་སི་ཁྲོན་ཝུ་ཁྲོན་དུ་ས་ཡོམ་གྱི་གོད་ཆག་བྱུང་སྟེ། མི་69819་རྐྱེན་འདས་ཕྱིན་པ་དང་། མི་མང་3733573་ལ་རྨས་སྐྱོན། མི་མང་108627་གར་སོང་ཆ་མེད། མི་མང་ས་ཡ་15་དང་ཚེག་5་གནས་སྤོས་བྱེད་དགོས་པ་སོགས། མདོར་ན། མི་མང་འབུམ་150་ལྷག་ཙམ་ལ་གོད་ཆག་གི་སྡུག་བསྔལ་བཟོད་དཀའ་བྱུང་བ་རྣམས་ཀྱི་སླད། རྟེན་མཆོག་སྤྱན་སྔར་མཆོད་བཤམས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གདན་ཞུ་དང་དགེ་འདུན་པ་རེ་སྐུ་འགྱེད་སྒོར་100་རེ་ཕུལ་ཏེ། སི་ཁྲོན་ཝུ་ཁྲོན་དུ་ས་ཡོམ་གོད་ཆག་འོག་འདས་གྲོངས་ཕྱིན་པ་རྣམས་ཀྱི་སྡིག་ལྟུང་སྦྱངས་ཏེ་རྟེན་གསུམ་རིམ་བརྒྱུད་རྣམ་མཁྱེན་ཐོབ་པ་དང་། ཤུལ་ལུས་ནང་མི་རྣམས་ཀྱི་སེམས་ངལ་བསམ་པ། ཚེ་མཇུག་བདེ་སྐྱིད་ཡོང་ཐབས་མཆོག་གསུམ་རྒྱལ་བ་རྒྱ་མཚོར་བསྔོ་བ་བསྔོ་སྨོན་ཤུགས་དྲག་ཞུས་ན་ཞེས་འཁོད་འདུག་པ་དང་། གཞན་༸གོང་ས་མཆོག་གིས་སྐབས་དེར་སི་ཁྲོན་ཝུ་ཁྲོན་དུ་སྐུ་དངོས་སུ་ཕེབས་འདོད་ཡོད་པའི་ཐུགས་རེ་གནང་བ་སོགས་རྒྱ་རིགས་མི་མང་གིས་གསན་གཟིགས་ཐུབ་པའི་རེ་བ་བྱེད་ཀྱི་ཡོད། དྲིས་ལན་བདུན་པ། རྒྱ་ནག་གཞུང་གིས་སྒོར་མོའི་ དགྲ་དམག་བསླུ་ཉོ་བྱེད་ཀྱི་ཡོད་པ་སུས་མི་ཤེས། སྒོར་ཟུར་ལྔ་པ་ཞེས་པ་དེར་དེང་སང་འཛམ་གླིང་དུ་ཡོངས་གྲགས་ཆགས་ཟིན་སྟབས། རྒྱ་ནག་གཞུང་གིས་བསླུ་ཉོ་བྱས་པའི་དགྲ་དམག་ལ་གྲངས་ཀ་ཞིག་གང་དུ་ཡོད་དམ། གླེང་ཤོག་རྫུན་མ་བཟོ་བ་དང་། གུང་ཁྲན་ལ་ཆེ་བསྟོད་ཀྱི་འུར་བསྒྲགས་པ་སོགས། ནེའུ་ཅིན་ཐའོ། ཨོ་དགོངས་དག་གླེང་ཤོག་རྫུན་མ་བཟོ་བ་དང་གུང་ཁྲན་ལ་ཆེ་བསྟོད་ཀྱི་འུར་སྒྲོག་སོགས་ནི། ཧུའུ་ཅིན་ཐའོ་དབུ་ཁྲིད་པའི་ཏང་ཀྲུང་དབྱང་གིས་མཐའ་འཁོར་དུ་འཚང་ཁ་ཤིག་ཤིག་ཡོད་ན་ཡང་། དེང་སྐབས་དེས་སྐུ་ཞབས་ཧུའུ་ཅིན་ཐའོར་དོན་དངོས་འཆམ་མཐུན་གྱི་གཞུང་དམག་བསྐྲུན་སོང་ངམ། ཡང་ན་སྤྱི་ཚོགས་བརྟན་ལྷིང་བསྐྲུན་སོང་ངམ། དེ་ལ་ཏང་ཀྲུང་དབྱང་རང་ཉིད་རྒྱུས་ཡོད་ཆེ་ཤོས་ཡིན་སྟབས། ཁ་སང་ནས་གསུང་ཐུབ་ཀྱི་ཡོད་དམ། ང་ཚོས་ཤེས་གསལ་ལ། རྒྱ་ནག་ནང་ཁུལ་དུ་སྒོ་ཟུར་ལྔ་པ་མིན་པའི་དྲ་ཞུགས་པས་གནས་ཚུལ་ལ་ལྟ་རྟོག་བྱ་ཆེད་ངོ་སྤྲོད་ལག་ཁྱེར་བརྒྱུད་ཐོ་འགོད་བྱ་དགོས་པ་དང་། ངོ་སྤྲོད་ལག་ཁྱེར་མེད་ན་དྲ་བར་ཞུགས་ཐུབ་ཀྱི་མེད་པའི་གནས་ཚུལ་ཐབས་སྡུག་མང་པོ་ཉིན་རེ་ཇེ་མང་དུ་འགྲོ་ཡི་འདུག་ག་རེ་བྱས་ནས་རྒྱ་ནག་གཞུང་གིས་རང་གི་མི་མང་ལ་ཡིད་ཆེས་མ་རྙེད་པ་རེད་དམ། གཞན། སྒོ་ཟུར་ལྔ་པས་རྒྱ་ནག་ནང་ཁུལ་གྱི་རྙོག་གླེང་ཆེད་དཀྲོག་གཏམ་སྣ་ཚོགས་སྤེལ་རྒྱུར་འགྲོ་སོང་ག་ཚོད་གཏོང་གི་མེད་དམ། གོང་ས་མཆོག་ནས་རྒྱ་ནག་གི་རྒྱལ་སྲུང་ལས་ནང་ཁུལ་གྱི་རྙོག་གླེང་ལ་དཔལ་འབྱོར་འགྲོ་སོང་ཕོན་ཆེན་གཏོང་བཞིན་པར་ཧ་ཅང་ཐུགས་འཚབ་གནང་གི་ཡོད་ལ། རྒྱ་རིགས་ནམ་འཕྲད་ལ་ནང་ཁུལ་འཆམ་མཐུན་གྱི་རྩ་བ་ཡིད་ཆེས་ལ་ཐུག་ཡོད་པས། བོད་དང་གོང་ས་མཆོག་གི་རིག་གནས་གཞི་རྩར། དྲངས་ནས་བསླབ་བྱ་ལམ་སྟོན་གནང་གི་ཡོད་པས། འཆམ་མཐུན་དང་མཐུན་སྒྲིལ་གཞུང་མང་བར་ཡིད་ཆེས་དགོས་ན་ངེས་པར་དུ་གོང་ས་མཆོག་གི་ལམ་སྟོན་སྙིང་པོ་ལས་འགལ་ཐབས་མེད་པས། སྲིད་བློན་ཝུན་ཅཱ་པའོ་བཤད་པ་ལྟར། ཆབ་སྲིད་བསྒྱུར་བཅོས་མ་བྱས་ཚེ་གུང་ཁྲན་གྱིས་བསླུ་ཉོ་བྱས་པའི་དྲ་དམངས་ཉོ་གཏམ་རུ་ཁག་གིས་གུང་ཁྲན་ལ་རྫུན་བསྟོད་བྱས་ནས་གུང་ཁྲན་གྱིས་རྒྱལ་སྤྱིའི་མཚན་ཉིད་སྔར་བཞིན་སྲུང་དགོས་ཤར་ཚེ། ནམ་རིག་སྒྲུང་གིས་མི་འཁྱོལ་བ། ས་རི་ཐང་སེར་རེད་མི་འདུག་གམ། ད་དུང་ཡ་ང་བག་ཚ་གང་ཡང་མེད་པར། རང་གིས་བསླུ་ཉོ་བྱས་པའི་དྲ་དམངས་ཉོ་གཏམ་རུ་ཁག་གིས་སྐད་ཆ་དྲིས་ནས་གོང་ས་མཆོག་ལ་སྡུག་དམོད་གཏོང་ཁུལ་འདི་ནི་ འཐབ་སའི་བསྟེན་གཏུག་གི་ལས་ཀ་མི་སྣ་གཞན་དུ་མི་གཞི་འདོན་རྒྱུ་གཏན་ནས་མི་འདུག་གོ། དེས་ན་མཐའ་སྡོམ་དྲང་གནས་ཀྱི་སྐད་ཆ་མ་ཡིན་པའི་འཛམ་གླིང་འདིར་སྐད་གྲགས་ས་ཁྱབ་གནམ་ཁྱབ་ཏུ་ཕྱིན་པ། ལྟ་སྤྱོད་གཉིས་ལ་འཛམ་གླིང་ནང་ཆ་འཇོག་ཡོད་པའི་ཞི་བདེའི་དེད་དཔོན་ཆེན་པོ་12ཀྱིས་ད་རེས་ཕྱི་ལོ་2012ཟླ་4པའི་ཚེས་3ཉིན་སྐུ་ཞབས་ཧུ་ཅིན་ཐའོ་ཕུལ་བའི་སྙན་ཞུའི་འདོད་དོན་འདིར་དྲངས་ན། བོད་མི་ཚོས་ཡུན་རིང་ནས་དོན་དམ་གྱི་རང་སྲིད་རང་སྐྱོང་གི་གནས་བབ་རྩོད་བཞིན་ཡོད། ཁོང་ཚོས་འཚེ་བ་མེད་པ་དང་གྲོས་མོལ་གྱི་ལམ་ནས་དགོས་འདུན་དེ་དག་སྒྲུབ་ཐབས་བྱས་ཡོད་ཀྱང་ད་བར་གྲུབ་འབྲས་གང་ཡང་བྱུང་མེད་སྟབས། ད་ཆ་ཕྱིར་འགོར་བྱེད་དགོས་ཐུག་གི་ཡོད། ང་ཚོའི་གྲོས་ཚོགས་བོད་ཀྱི་སྐྱབས་མགོན། ང་ཚོའི་ཆོས་གྲོགས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་དང་ཁ་བྲལ་རྩོད་ཀྱི་མེད། རྒྱ་ནག་དབུ་ཁྲིད་ཚོས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་གནད་དོན་དེ་བཞིན་ཞི་མོལ་གྱི་ལམ་ནས་སེལ་རྒྱུའི་གོ་སྐབས་དེ་འཛིན་དགོས། དེའི་ཆེད་གྲོས་མོལ་གྱི་བརྒྱུད་རིམ་ཚར། དེའི་ཆེད་གྲོས་མོལ་གྱི་བརྒྱུད་རིམ་ཚར་གཅིག་འགོ་ཚུགས་ཚར་བ་དེའི་བར་མ་ཆད་པ་ཞིག་དང་། འཁྲུག་ཆ་དོད་པོ་དོན་ཕན་སོན་པ་ཞིག་དགོས་ཞེས་འཁོད་དོན་ལྟར། ད་ནི་རྒྱ་ནག་གཞུང་གིས་དོན་དམ་གྱི་བོད་མི་རིགས་ལ་དུས་རབས་ཕྱེད་ཀ་ལྷག་ཙམ་བཙན་བཟུང་གིས་གསོད་རྡུང་རྨས་སེམས་ཚད་མེད་བྱས་དང་བྱེད་བཞིན་པའི་ལོ་རྒྱུས་ཀྱི་སྐྱོ་གར་མཚམས་འཇོག་བྱས་ཏེ། རྒྱ་བོད་མི་རིགས་གཉིས་འདྲ་མཉམ་ཞི་མཐུན་མཉམ་གནས་ཡོང་གཞི། མཉམ་གནས་ཡོང་གཞི། ཡོང་གཞི་མ་ལྡན་ཞིག་བསྐྲུན་ན་གོ་སྐབས་ཏན་ཏན། གོ་སྐབས་ཏག་ཏག་ཤར་འདུག་སྙམ་བྱུང་། ཕྱི་ལོ་2012ཟླ་3པའི་ཚེས་4ཉིན། ཤེ་མར་བརྒྱུད་༸གོང་ས་མཆོག་གི་བཀའ་སློབ་ལུང་འདྲེན་གྱིས་ཁོང་རྒྱལ་བ་རིན་པོ་ཆེ.com news detail web record ID་111། ཞི་བདེའི་དེད་དཔོན་ཆེན་པོ་12ཀྱིས་ཧུའུ་ཅིན་ཐའོ་ཕུལ་བའི་སྙན་ཞུ། བོད་ཨེ་ཤི་ཡ། ཕྱི་ལོ་2012ཟླ་4པའི་ཟླ་4པ། གསུམ་པ། ཨ་རིག་གསེར་གྱི་རྟགས་མའི་གཟེངས་རྟགས་མཛད་སྒོ་བསྩལ་བའི་བཀའ་སློབ་ནས་དྲངས། བཞི་པ། རང་སྐྱོང་བསམ་འཆར་གྱི་ཤོག་ངོས་20སྟེང་གི་ཐིག་ཕྲེང་10ནས་15བར་གསལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།